ཧ་རོ་ཁོང་ཚོ་ལ་ད་ཁོང་དེ་འདྲའི་དཀའ་ལས། ནང་མ་ལ་དེ་ཐག་དེ་མང་ད་ཚུར་ཆ་ལུག་ལ་དེ། ནི་ཡ་ལ་མ་ང་ད་རོང་བ་ག་ལ་མ་ལ། བཟང་པོ་ནི་དེ་ཐུང་ཐུང་བཤད་མ་ལ་དུ་གོ། ཧེ་མི་ལ་ཀ་བ་གཉིས་ལ་གཉིས་དུ་མ་ཡིན་ད་དེ་འུ་པོ་མ་བྱེད་དེ། ཨེ་དེ་པ་ཤེ་ཧ་ཧ་ཚོ་ཅུ་ག་དེ་པ། རང་ནི་འུ་ཐུག་ཐུག་བྱེད་དུ་བ་ལ་མ་དེ། ད་ལྟ་ཁོ་ཉིན་གང་གོ་སོ་ད་པ་གང་བྱེད། ཕ་ཡོག་བྱེད་མི་རེད། ཕ་ཡོག་ད་ཅག་བྱེད་པ་ཡ་ཕ་ཅག་གང་པོ་རྒྱབ་ཚར་སོ་དེ་ནི་ཅི་གང་ས་དོ་མ་ཚ་བྱུང་སེ། པ་དེ་ཁོ་ཉིན་གང་དགོས་པ་མ་གྲོང་ཚོ་བཞི་ལ་གཏོང་གཏོང་ཡ་པ་མི་ཇི་བོ་ཞིག་ཙི་པ་ལོང་ལོང་པ་སང་ཕི་ན་ག་དེ་གང་ཡ་ཙི་ལ་གང་ག་ཙ་རེ་ནི་ཡ། དེ་མི་ཕ་མ་སེ་འོད་དེ་དུས་ན་སམ་པི་ཐ་ར་ང་དེ་ལོང་ང་གང་ང་རུ་པ་ལ་མ་ཀ་ཚ་ཚ་ནས་ཐ་ཐ་ཆི་གོས་གང་པོ། ཕོ་མི་ཁ་རང་ད་ཅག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 ་པ། དེ་ནི་མ་ཚ་མང་ལོ་བྲལ་ཐའོ། ན་ད་ད་དེ་མ་ཚ་སེ་ཅང་ལ་ཁྲི་བརྒྱད་དེ་དེ་ཁོས་རང་ལ་མ་བཏང་ཅན་མི་འདུག་བ་དེ་གང་དེ་ཁོ་གཞན་པ་དགོས་བྱ་འདུག་ཨེ། དེ་ཁྲི་བརྒྱད་པོ་ཆ་ལང་གཏོང་གི་འདུག་ན་མ། ཁྲི་བརྒྱད་པོ་མི་སེ་ཅང་ལ་ཁྲི་བརྒྱད་དེ་ཁོ་མ་མི་ཁོ་ཆག་སེ་གཏོང་རྒྱུ་བཤད་བྱ་མ་མི་དེ་འདྲ་མང་པ་གང་ཅི་བྱེད་དེ། ཨེ་དེ་ནི་དུ་ཁོ་ང་མ་རུ་གང་སོང་ནས་ཨེ་ཧ་རུ་ཅིག་མི་འདི་ཡོད་རེད་ཨ་ཤོ་ཚུལ་ཁྲིམས་ཀྱི་མི་རེད། ཨོ་ཁོའི་བུ་མོ་མི་དང་ཨ་རུ་ཅིག་མི་དེ་གང་ས་ཅོ་ཏོ་བརྒྱད་བརྒྱ་དང་ཅིག་མ་བྱས་སེ། ཨེ་ད། གྲོས་ལན་བཏང་སོང་ཨ། ཨོ་ཁོ་ལ་མཚམས་འཇོག་ད་ཁོའི་ཤོག་གུ་པ་ཨ་ར་ད་རུ། གང་ལྟར་ཚེ། ཁོས་དེ་ཨོན་ཏག་པ་ཏག་སོ་ཆུ་ཐོག་དེ་ཉིན་དེ་དེ་གང་ཅི་བྱས་ཡ་སེ་ཐ་ན། ལ་ཤོ་ཉ་ཡ་བཏང་མི་འདུག་དེ་ནི། དེ་ཁོ་བས་ཏག་ལ་རང་གང་ཅི་ཟེར་དེ་ཁོ་བས་གང་ཆུ་ལ་མཆོང་ན་རང་མཆོང་ག་རེད། དེ་ང་རའི་བསམ་ཚུལ་ལ་ཁོ་ཡ་སང་མ་ཚ་བཏང་ན་ནང་དེ་ནི་ཡི་ཨོན་ཏག་བྱས་ན་ནས་ཅོ། ད་གི་བྱས་ན་ག་འདེ་བྱས་ཡི་ཤོག་ག་འདེ་བྱས། ད་དེང་སང་ད་ཁོང་ཚོས་མི་བལྟས་ཟེར་ད་གསར་འགྱུར་ད་དོ་ཡིན་པ་ལ་ག་ཚོད་ཟེར་བསམ་བློ་ལ་བཅིངས་འགྲོལ་གཏོང་ཟེར་ན་བཅིངས་འགྲོལ་གཏོང་ཟེར་ན་ཁ་གི་རི་ཐང་གི་རྒྱན་ཆ་དེ་བས་ལ་མི་ད་བཅིངས་འགྲོལ་གཏོང་ཟེར་མཁན་མི་ད་བསམ་བློ་ལ་བཅིངས་འགྲོལ་བཏང་ནས་དེ་བས་ད་གཅིག་གཅིག་ལ་འགྲན་རྩོད་ཅིག་བྱས་དེ་བས་ཉུང་ཙམ་ནས་ཕན་མ་ཐོགས་པས་ཀྱང་མ་ཉོས་ཕན་ཐོགས་པའི་ལས་ཡག་ཅིག་ག་ཚོད་ཟེར་ཆང་ནི་ད་པས་ལོ་རེ་ཐ་ཤལ་པས་རྒྱན་ཅིག་པས་ཀྱང་ཉོས་ཟེར་བྱས་ནས་ད་ང་པས་ཁྱོད་ནི་པས་བུ་ལོན་ནི་མི་ད་ཁྱོད་ཐ་ཐུ་མ་ཚུགས་མཁན་མི་འདུག་བཟང་པོ་ལ་ནི་ཧ་ཕྱི་ན་བཅུག་ཟེར་རེད་དེ་དེ་གང་ཟེར་ག་ནི་དེ་ང་ལ་མ་ཤོར་ན་དེ་ཆང་འོ་མ་ཚ་དེ་དེ། མི་དང་འཚོ་བ་ག་ཀྱང་རང་རང་འཚོ་བ་སྤེལ་བའི་ལས་ཡག་བྱེད་ལས་དེ་མི་ད་ཆང་གང་ཡིན་ན་མིན་ན་ད་གང་ཅག་མ་རྩ་ཁྲི་བརྒྱད་པོ་དེ་ན་ང་ཡིད་ཆེས་ཐག་ཚོད་བྱེད་ཡ་ནོ་དེ་ང་ཁོས་ཀྱི་ལ་ཤོར་བྱ་རམ་འདུག་དེ་ང་ལྷ་ཅིག་ཆོད་དུ་ཕི་ན་འདས་ཨ་མ་ཀོ་ར་ལ་ཕི་ན་འདས་དེ་མི་ད་ཀྱི་པས་ང་ལ་ཨ་ར་ཡི་སི་རི་དེ་ནི་བཏགས་ས་རུ། མི་དེ་གང་ཟེར་ན་ཟེར་གཙོ་བོ་ད་འོ་རང་དེང་སང་འཚོ་བ་དེ་སྣུམ་གྱི་རིགས་སྐྱོ་ལ་དེ་མི་ད་གང་ཟེར་ན་ཟེར་མི་ཁ་ལ་ཉན་ན་འཚོ་བ་ལ་སྐྱིད་ད་མེད་དེ་ད་ཀུ་ཅི་རེད་པས་ཨ་མོ་ག་དེ་ད་ཞེས། གང་ཤི་ན་ཤེས་མ་ཆ་ན་མ་ཆ་གང་ནང་དེ་འདྲ་ཨ་རེ་མི་དེ་ནི་ཨ་དང་དོ་ང་གང་ཆ་ཉོ་ཐག་ཚོད་ཉོ་ཡ་ནོ་ཨེ། ང་རའི་བསམ་བློ་ལ་མི་ཚེ་ཁྲི་བརྒྱད་པོ་མ་བཏང་རེད་ན་ད་དེང་སང་འོ་རེ་མི་དབ་སྲིད་ཇུས་འདྲེ་ག་ལ་ལི་ཡུ་ད་པད་མ་ཆི་དབ་སྲིད་ཇུས་མེད་དེ་འོ་རེ་མི་རྒྱ་ནག་ནས་སྲིད་ཇུས་ན་མང་པོ་ཅིག་ལི་ཡ་ཁྲའོ་ཧྲི་སུ་ར་བཙུགས་ན་དེ་ཡང་མི་འོ་རེ་མ་སོང་ན་པད་བཟང་བོད་ཟས་རྩེ་གྲ་ཅིག་བཙུགས་ན་པད་གང་ག་རུ་པད་ལི་ཡུ་ཤུགས་ཆེ་ཆེ་བི་ལས་ཁོ་འདྲ་བཙུགས་ག་བསམ་བྱུང་ཁོ་འདྲ་བཙུགས་ན་དེ་པད་ལས་ཡག་ཅིག་ག་ཅིག་བཙོས་ཏེ་ཁྱོད་རེ་ཁུ་ཨ་མོ་གས་ཁུ་ངི་ཁོ་ཁུ་ལ་ཅིག་ར་བྱས་བྱས་ནས་དེ་འཚོ་བ་ཡང་ལ་རེ་མ་སོང་ན་པད་གབ་ལ་ཡར་རྒྱས་སུ་ར་འགྲོ་རྒྱས་སུ་ར་ཅིག་བྱེད་དུས་ཆང་རྒྱ་ནི་པད་ཁོ་རང་ཕན་མི་ཐོགས་ཤིག་ད་པད་རྡོ་དེ་བས་ཀྱང་ད་དེ་ར་གང་འདུག་ཟེར་དཀའ་ལས་ ད་ཁོ་རང་པ་དེ་ད་དེ་གང་གཞན་པ་ཕི་ལན་སྤྲོད་ནི་མོ་ཁོ་དུ་ང་ར་ཡིད་མོང་མོང་འདུག་དེ་ཁོ་རེ་ལ་མ་ཤོར་འདུག་དེ་ཁྱོད་ངོ་མ་ཚ་ད་ང་ངོ་ཚིག་གང་ད་ཨེ། ང་གང་ཅག་ཉོ་ཐག་ཚོད་ཉོ་ཡ་ད་གཞན་པ་ཕི་ལན་སྤྲོད་ནི་མོ་ཁོ་ང་ཁ་ཁོ་ཉོ་ཐག་ཚོད་ཉོ་ཡ་ནོ་གང་ཅག་གང་སྐད་ན་འགྲོ་ཨེ། ད་དེ་ཁྱོད་རང་ངོ་མ་ཚ་ད་འགྲོ་ང་ངོ་ཚིག་ཆོ་ཆོ་ཐག་ཐག་ཞིག་ཏུ་ང་འགྲོ་དགོས་ཡ་དེ་ནི་ཧ་མ། ད་མི་ངོ་མ་ཚ་དུ་མི་ལ་མི་རྒྱབ་ཀྱི་ན་དེང་སང་འདི་སྲིད་ཇུས་ག་ལ་འདི་འཚོ་བ་སྐྱིད་ད་ལ་མི་ལས་སྡུག་ཅག་ཆ་ན་ནི་ངོ་ཚ་ག་རྒྱན་ཆ་སོང་དག་ཆ་མ་ཧོ་ག་ན་མ་ཚ་དུ་གཙོ་བོ་འཚོ་བ་འོ་སྣུམ་རི་རི་བྱུང་ན་དྲིས་ཏེ་ད་ཀྲུའུ་ལ་མ་ལ་མ་བད་རྒྱ་ནག་ལ་ལྟ་ཞོར་ལ་སྒོར་མོ་2000 3000ཅིག་གོ་འགྲོ་སོང་གཏོང་ཆ་དོ་ལས་ཚེ་ན་ནི་འདྲེ་གྲངས་ཀ་ཟན་ད་ཟེར་རྒྱུ་ཀྲུའུ་ཅི་ལ་འགྲོ་སོང་བཏང་ན་རིག་གནས་དེ་སྦྱོང་ཐུབ་པའི་ཏེ་རིག་གནས་དེ་བྱུང་ན་ཡར་སླེབས་ན་ལས་གང་བྱེད་བྱ་ཡོད་དེ་མི་དེ་དེང་སང་སྤྱི་ཚོགས་ཟེར་ན་རིག་གནས་མེད་ན་ལས་བྱེད་བྱ་མེད་དེ་ཁྱོད་རང་ད་ང་ལ་ཅིག་པ་ཞོགས་ཀ་ན་རུ་ནང་དུ་ཏི་པུ་རྒྱབ་ནི་ད་ནི། ག་ན་མེད་ད་ཁོ་སོ་སོས་མ་ཤེས་ན་གང་ཆོག་ད་རིག་གནས་སྦྱང་ནི་མ་སྦྱང་ནི་གང་ཆོག་ད་གང་ཡིན་ན་མིན་ན་ང་ཨོན་ཏང་ཉོ་ཐག་ཚོད་ཉོ་ཡ་ནོ་ཁོ་མ་ཉོ་ན་གང་ཆ་འོ་དེ་གང་ཆ་ནང་རུ་པས་འོང་ཆ་མེད་དོ་བ་ཁོས་འོ་རང་ཉི་མོ་འོང་ཆ་གཅིག་ད་མེད་དོ་གང་ཆ་ཨོན་ཏང་མ་ཉོ་བས་འོང་ཆ་མེད་དོ་བ་དེ་འོ་རང་ཉི་མོ་དེ་ཤི་ན་ག་ན་དེ་ཡང་དེ་གང་ཆ་མེད་དེ། ད་རང་དེང་རིག་བུ་ལ་ལྟོས་ལ་གཅིག་ཟེར་ཆ་གཉིས་ཟེར་འདུག་གཅིག་གིས་ལྟ་འདུག་གཉིས་ལྟ་འདུག་རྒྱན་ཆ་སྐད་ཆ་དཔལ་འབྱོར་རོབ་ལམ་བརྒྱབ་ནས་དེ་ནས་པས་ཟས་ལག་རི་མ་སོང་ན་དེ་པས་གང་པོ་བ་ལོང་བུ་ལོང་ཆ་དེ་ནས་གྲངས་ཀ་ཨ་སེ་ལག་ན། ཅིག་ཁོ་འདྲ་ཅིག་བྱས་ན་ལས་མེད་མདོག་བྱས་དེ་འདྲ་རེད་འཚོ་བ་ལ་བལྟས་ན་ཁོ་འདྲ་བྱེད་ཆས་དུས་རེད་མི་རེད་ཅང་མ་ལེ་ཏུ། ཨོ་ད་གང་ཡིན་ན་མིན་ན་གང་བྱས། ངས་མི་རེ་ཁོ་འདྲ་བྱས་ན་ནི་ང་སྡུག་ཅོག་གང་བྱས་མི་ལ་ཤོར་བ་ཞིག་ང་བྱེད་ཐག་ཚོད་ཞིག་གས། ད་ང་ག་ལང་ཟེར་ག་མེད་ད་ན་མི་རེད་ད་ང་རང་ད་ན། ཡ་ཚོད་བྱས་ནི་མེ་ཏོག་བཀོད་ལ་བལྟས་ཚོད་དེ་བེ་ཀོ་ལ་ན་གཡོག་པོ་བྱུང་སྟངས་མ་སོང་། དེ་གང་ག་ནས་བྱེད་པ་ག་ད་ཁྱོད་རེད་ལྟོས་ད་ང་ལ་རླུང་ག་ནང་མ་ལོང་རེད། ང་རང་ད་དེང་སང་ལུས་པོ་ད་བེ་ཐང་ཆད་ཁྱོད་རེད་མི་འདུག་ཝའི། སུ་དང་ན་ན་ན་ཐོང་ད་ཡང་། ནམ་རྒྱུན་ནི་གྲུ་པ་ཞིག་ལྟ་མེད་ཐོང་། ཨོ། ཨ་ད་ཆོག་བཀྲ་ཤིས་བདེ་ལེགས་མ། དེ་དེ་དེ་ནང་ན། དེ། ཨ་ན་ཡར་ཤོག་ད་ཆའི་བཏུང་ཤི་ནི། ཁ་སང་ཅིག་ཨོན་གང་ཟིག་དགོས་ཟེར་བ་དེ་ཁོ། ཨ་ན་ཡར་རུ་རྒྱུག་ད་དེ་ནས་ཡིན་མ། སྐྱིད་མེད་ད། སྐྱིད་མེད་ད་སྐྱིད་མེད་ད། ཤ་མང་ཁྱེད་ལ་སྐྱིད་མེད་ད་ཤ་རེ་ཆོས་ད། དེ་ཆོག་བཀྲ་ཤིས་ཁ་སང་ཨོན་ཏག་ཅིག་ཡོད་ས་ཁོ་ང་ཅིག་སྟོན་དོ། ཨོ་དེ་གི་གང་ཚོད་ཁོ་ལོང་པས་དེ་ཁོང་ཞོ་དེ་ལ། ཨ་ན་ཁོ་ཅིག་སྟོན་དོ། རིང་ཐུང་དང་ཟེར་ག་འདྲ་དེ་ན། ཨའི་པས་ད་ཁོ་འདྲ་ད་པས་དེ་རུ་ཨེ་པས་ཚོས་ཤི་ད་པས་ཆེ་ཆུང་འཚམ་པ་ད། ཁྱེད་དེང་སང་པས་ཆུ་འདྲ་བཏགས་འདུག་ད་པས། ད་གང་མི་གང་པ་དེང་སང་ཡིད་གི་དེ་གང་ཟེར་དེ་ཡིད་མེད་དེ་དེ་གང་ག་ཟེར་ཆོས་མེད་དེ་ག་ཅག་ད་གོས་ཆ་ད་གི་ད་ན་པས་གང་མི་འདུག་བེ་ད་རང་ད་པས་ན་གང་ཚོད་ཡོང་པས་ལ་ཤན་ད་པས་ག་ཟེར་ནས་ཡོང་ག་བསམ་བྱུང་དེ་པས་ག་ས་ག་ལ་སོང་བ་འགྲོ་དགོས་ཨ་ན་མ་པས་ཅིག་བྱས་གོ་མ་ཚ་ཚ་ཅག་པ་བྱས་གོ་ཡང་ཨོ་ད་པས་ཀྱང་ཨ་ན་ལྟོས་རེད་པས། ཨང་མོ་རང་པས་ཚོས་ད་སེ་པས་ཁོ་རང་ལ་བ་རྒྱག་ཚད་ད་མེད། ཨོ་ད་པས་རིང་སེ་ད་འདུག་ད་སོ་ད་འདུག་ཧེ་ལུང་པ་རུ་འགྲོ་སྐྱ་ཆེ། དེ་ནས་ལ་ག་ཚོད་བྱས། ད་གང་རང་ཨ་མོ་ཉི་མོ་ངོ་ཤེས་པ་ད་བྱས་ཁྱོད་མི་ང་ལ་ལོས་བཀག་བྱས་པ་ད་ངས་པས་དེ་འདྲ་མི་ཅིག་དམ་ལག་ཤེས་ནོང་གི་མི་ད་ཀ་ང་རེ་པས་ཧ་རུ་སྤུས་ཅིག་ལ་ཧ་རུ་བཙོང་ཟེར་བྱས་ནི་པས་ཁོ་ལ་དཀོན་མཆོག་ཁོ་རང་ངས་ཁྲི་11་ལ་བཙོང་བྱ་མང་། ད་ཨ་ནི་ཁོ་ག་ད་ད་ཁོ་ཅིག་བཤད་ད། ད་ཁྱོད་རང་གང་སེ་དགོས་ཀྱང་ཟེར་ར་དེ་དངུལ་ད་མི་ཁོ་ཀྱང་ལོས་ཁི་ལ་འདུག་བ་བཤད་མི་ཉོ་ཡ་ཀྱང་འདུག་བ། དངུལ་ར་ལ་དངུལ་ར་ལོས་ཁེ་ཁེ་ཁོ་པ་བྱས་ནི་ཟེར་གི་བཤད་ཨེ་བཙོང་ཟེར་ག་ཅི་བས་འདུག་བཙོང་ཟེར་ག་ཅི་བས་འདུག་ང་ལོས་ཟེར་ཁེ་ང་མི་འདུག་ད་ངས་ཨ་རུ་སྤུས་ཅིག་ལ་བཙོང་བྱ་མང་ཁོ་ལ་པས་ཁྲི་11་ལ་དཀོན་མཆོག་བཙོང་བྱ་མང་ཀྱང་མི་ཡིག་ཅི་ར་ཡོད་འགྲོ། དེ་ཀྱང་པས་དེ་བྱས་ན་དེ་ད་ཁྲི་10་ནི་དེ་པས་ཅོག་ཅན་མི་འདུག་ཡང་པས་དེ་ཁོ་དེ་ཨང་མོ་རེ་ལྟོས། ད་པས་ཁྲི་10་ད་ས་ད་ཡིན་འགྲོ་ནི་པས་མི་གྲ་མ་དུ་ན་རིག་ང་རང་ཟེར་ཨའི་ཆོས་ཤིག་ག་ད་དེ་ན་རིག་ང་ར་པས་དེ་ལྟོས་ལ་ན་ཁོ་ག་འདྲ་དེ་ཆོག་བཀྲ་ཤིས་ནང་སང་ང་ཡི་ལ་མ་རྩ་གཏོང་གི་ད་ནི་སང་ཁྲི་4་ཁོ་ཧ་རྒྱུ་ངོ་། ཁྲི་4་ཞིག་བསྒྱུར་ཏེ་ཁྲི་6། ཁྲི་6་རེ་ཡང་ད་མེད་སུ་ཐང་རོགས་བྱེད་ལོ་གཅིག་རེ་གཅིག་ཐང་ནས་ད་མེད་ཡང་ང་ལ་ཡང་ཅག་ནས་ཚུར་གཅིག་ཆོག་ཡོད་ལེན་འདོད་ཆོག་ཡ་ཁ་དྲོ་ཚེ་རིང་ནད་བཀོད་ད་པས། དེ་ཉོན་ནི་ཉི་མ་དེ་རིང་ནས་བཟུང་ནས་པས་ཚེ་རིང་ང་ནད་བཀོད་ད་བྱ་བ་ལམ་འགྲོ་པས་ས་ག་རུ་ཕིན་ན་དོན་རེ་ཐུབ་ས་ག་རུ་བཀྲ་རེ་ཤིས། ལ་ལ་ལ། ལ་ལ་ལ། ངོ་ཚ་ན་མ་ཚ་དེ་འདོད་ཐག་ག་མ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 ་ཕུ་ནི་འདོད་ཐག་ག་འགྲོ་ཡ་ཟེར་ད་ཀྱི། ལག་སྟོང་མ་ཟེར་གང་ཟེར་ང་རེ་ནང་ལ་མོ་རེ་ག་མ་འགྲོ་རེ་གང་ཟེར་མོ་ཅང་གི་ཆ་ཆ་ཡི། ང་ནི་མི་མི་ཕུ་ནི་མི་མ་མ་ལ་མ་གཞན་དག་ལ་མག་པ་ལ་དྲན་ད་ནི་ཞུ། ཡ་ད་ནང་ལ་ཅིག་རུ་ཤེས་ཆ་ཡི་ཁོ་ང་ག་ཅུ་མ་གཏོང་ལམ་ད། ཡ་ང་ཅི་པོ། ཨན་ཏག་ཏར་སི་བ་ཤོ་ཉེ་རེ། ཨན་ཏག་ཁྱོད་བཀྲ་ཤིས་ལ་ཡིན་ཉོས་པས། རིང་ང་ལ་ཏར་སི་ཆུ་དུ་ཚོས་ག་དང་མི། དེ་མི་ཡ་ད་རང་ཉོ་ཡ་ཟ་ཡིན་ངུ་ན་ཡོད་མ་འགྲོ། ཨ་དེ་ཉོ་ངོ་ན་ཉོ་ར་དེ་གང་སྐད་ནས་འགྲོ་ལ་མ་ལོ། དེ་མི་ཡ་ལ་ག་ཚོད་རང་ག་ཚོད་ལ་མ་ལ་ངུ་རང་ད་གང་ག་ཚོད་བྱེད་པ་ནང་ན་ནི་མེད་དོ། ཁྲི་10་བྱེད་པ་ཁྲི་10་བྱེད་པ་དེ་ག་ཚོད། ཁྲི་10་བྱེད་པ་ལ། ཁྲི་10། དེ་སང་མ་རྩ་བཏང་ནས་ཁྲི་4་ཧ་རྒྱུ་ངོ་བྱས་པས། དེ་ཁྲི་4་ག་ནས་དྲུག་པོ་ད་མེད་འགྲོ་བྱ་བྱ་བ། ཁྲི་4་སང་མ་རྩ་ནས་སྤྲད། ཧེ་ཀོ་སི་བྱ་བ། དྲུག་དྲུག་ད་མེད་འགྲོ་བྱ་བྱ་བ་བྱས། ད་མེད། ཧེ། དེ་དྲུག་དྲུག་པོ་ད་མེད་མེད་ག་ནས་འགྲོ་ག་ལ་མ་ལ་ནང་ལ་འོང་སེ་འོང་གོ་མེད་ད་མི། ཧེ་འོང་སེ་འོང་གོ་མེད་ད་ཨ་ནི་ཨ་ནི་མ་སེ་ཤུང་ནི་མ་ཁ་སོང་ནས་ཁོ་འདྲ་ཧེ་སྤྲོ་སྤྲོ་ཐག་ཐག་པ་རྒྱབ་བྱས། དེ་ད་དེ་ཁྱོད་རང་ཡག་ག་ཞུ་ཞུ་བ་སྡོད་ག་ནས་རང་འདུག་ལས་མི་ཚོ་ཚོ་འདྲ་མི་ནི། ཨ་ཅག་མྱ་སེ་ཤུ་ཁ་ས་ཁ་ས་བ་རྒྱ་ནི་མི་མ་མ་མ་ཀྲུ་བ་ལ་འགྲོ་སོང་གཏོང་གོ་ནང་དུ་ཉོ་ཉོ་བྱེད་གི་དེ་ཁོ་ཨ་ཅག་མི་ནང་དུ་བེད་སྤྱོད་གཏོང་ཅག་གི་ཏོ། ཨ་དེ་ད་དེ་ཆོ་མེད་རང་དང་དེ་ནི་ཤེས་ད་མེད་སུ་དེ་རང་དང་དེ་ནི་ཨ་ནི་མ་སེ་ཤུ་ནི་མ་ཁ་ས་ཀོ་ཡ་རང་ཕྱིན་ན་དེ་ཁྲི་6་པོ་འགྲོ་ཅག་ཤོང་ང་ཁྱོད་རང་ལས་མི་ལ་མ་ཕིན་སྡོད་ག་ནས་དེ། ད་ཁྱོད་རེ་པའི་ལོ་རེ་ཐ་བྱས་པའི་ཁྱིམ་ཚང་དེ་ལ་པའི་སྐྱིད་ད་བཟོ་བྱ་རྩ་ནས་མ་བྱས་སོང་། ངས་ལོ་རེ་ཐ་བྱས་གང་བྱས་སོང་ངོ་། ད་ན་ནིང་མ་རྩ་བ་ནས་ཡང་ཁྱོད་རེ་པའི་གོ་སྲིད་ཀྱི་གང་བོ་ཉོས་པ། ཨ་དེ་དེ་ཁོ་ཆ་ཚོང་ང་ཉོ་རང་ད་ནི་ཨ་བཟང་པོ་ནི་གང་ཟེར་ནི། ད་པའི་ཚེབ་ཤུགས་རྩ་རྩ་ཁྱོད་རེ་གཡོག་པོ་རྒྱུག་ག་ར་སོང་མི་རེད། འོ་ཡ་གཡོག་པོ་ཉིད་ཚང་ལ་གཡོག་པོ་རྒྱུག་མྱོང་མེད་ད་ཀ། ད་ལྟ་བྱས་ན་མི་རེ་པའི་འོང་ཚན་མང་སོང་ད་པའི་ན་ནིང་ལ་ཆ་ཁྱོད་རེ་ཇི་འདྲ་ཉོས་ས་ན་ནིང་ཁྱོད་རེ་སྲིད་ཀྱི་གང་བོ་མ་ཉོ་ངི། ད་ཡ་རུ་པའི་ཟངས་ཅིག་བཙུགས་ན་བཙུགས་ཚོང་ཁང་ཅིག་བཙུགས་ན་བཙུགས་ཁྱོད་རེ་པའི་མེད་པའི་ཁ་ཡི་སྣ་རུ་ཁུ་ནི་པའི་ཉོས་བ། ད་ཁྱིམ་ཁྱིམ་དེ་ཁྱིམ་མཚེས་དེ་ད་མ་རྩ་ན་ནིང་གོ་མ་རྩ་གཅིག་པ་མུ་དབང་ནི་མ་གཅིག་ལ་བཏང་མ་རང་མི་གྲོང་ཚོ་གཅིག་པ་རེད་བཙུགས་གཅིག་པ་རེད། མི་ཁྱིམ་མཚེས་ཡ་རུ་གང་ག་རུ་བོད་ཟས་བཙུགས་ས་རྒྱ་ཟས་བོད་ཟས་བཙུགས་ནི་མི་མ་བྱེད་མི་མ་བྱེད་ནི་མི་གཞུང་གི་མི་ཕིང་གཅིག་སྤྲོད་མ་དགོས་རེད། རྫོང་བདག་གཏད་ས་ཕིང་གཅིག་སྤྲོད་མ་དགོས་རེད། བོད་ལུང་པར་སྟབས་བདེ་འདུག་བ། ད་ལག་རྩ་མི་ཁོ་བྱུང་ནི་ཟངས་བཙུགས་ནི་ད་ག་ཚོད་འོང་འབབ་བྱུང་འདུག་མུ་ཏྲ་གོ་ཙ་ན་མ་ན་མི་པེ་ཕི་ཀ་ཆ་བག་རེ་ཉོས་འདུག་བ། ནང་རྒྱབ་ས་བེ་ལ་ནང་ཨ་ལུ། དེ་ཚོ་རྒྱབ་ས། ད་ཤེས་མ་བཀག་ད་ཨེ། ད་ལྟོས་རང་མི་ནང་ཡ་ལ་མ་ཅེ་ཐུང་ད་རྒྱབ་ཕྱིན་ཆད་སྲིད་ཇུས་དགའ་ཐ་ནི་མི་དེ་འདྲ་ཅིག་བྱུང་སུ་མི་འདུག་མི་ལེ། ཨ་ཅེ་ཁྱོད་རང་ལ་དགོས་པའི་གང་ད་དེ་ང་པེ་ཆེབ་ཤུགས་དེ་ལ་དེ་ང་པེ་ཁུ་རྒྱབ་ནི་འདོད་ཅ་མི་འདུག་ང་བཟང་པོ་མི་ལེ་ད་མང་སོང་། ཨོ་ཡ་དེ་ཚང་ཁ་མ་འགྲོ་ཉེ་ཐུ་ད་ཁོ་ལ་ཆོས་ཡིན་ལེ་ད་གྲངས་ལ་ཆོས་ཡིན། ད་ཁྱོད་རང་ནི་ལོ་རེ་ཐ་ཤལ་པའི་ཁོ་རང་སྲིད་གཞུང་རོགས་སྐྱོར་ཀྲང་ཀ་ལ་དམིགས་བཙུགས་ནི་དེ་ང་མི་གུང་ལ་བཙོང་བྱ་ལ་སྒུག་ནི་ཀྱང་དེ་དུས་དེ་ད་གང་བྱས་པའི་ཤི་ཤི་གང་བྱས་ང་པའི་ཁྱོད་རེ་བྲན་གཡོག་སོ་ར་ཟུག་མཁན་བྱས་ཏེ་མི་ད་ ད་མི་དངོས་གནས་ད་དེང་སང་དེ་སྲིད་ཇུས་སྒང་ལ་མི་གང་པོ་འཚོ་བ་དཔེ་ཡར་རྒྱས་སོང་ནས་དཔེ་ཟ་ཡ་བཏུང་བྱ་ཐོབ་པ་མེད་དེ་བྱས་ན་ལ་ཆང་ད་ནག་དོང་མ་ཁྱོད་རང་གི་ཡིད་ལ་མི་རེ་དང་དོད་བྱས་ནི་ད། ཁོ་ཡི་ཆག་ཆེ་ནས་གང་ཞིག་ནས་འགྲོ་ལ་མ་ལ། མི་རེ་ཆག་ན་ཆག་ན་ཡི་ཆག་ན་ཡི་གོང་ཆུང་ནས་འདྲ་མེད་ད། ཁྱེད་རང་མི་ཁྲི་དངུལ་མ་རྩ་ཁྲི་བརྒྱད་པོ་ནི་མི་གཞུང་གི་མ་རྩ་ནི་མ་ད་མི་ཞིང་འབྲོག་མང་ཚོགས་ལ་མི་མ་ཕན་ཐོགས་བྱས་ནི་མི་མ་ཚོང་ལས་ཡིན་ན་ད་ཁོ་འདྲ་ཡིན་མ་བྱིས་སི་མ་གཏོང་ནི་མི་དཔལ་འབྱོར་འཕེལ་རྒྱས་ལ་གཏོང་སི་མ་མ་རྩ་དེ་གཏོང་འོས་དེ་མེད་འགྲོ། ཁྱོད་རང་རྒྱ་ལ་ཕན་མི་ཐོགས་ཤིག་དེ་ལྟ་ཉན་ཟ་ཉན་མེད་ག་བཏུང་ཉན་མེད་ག་ཉོ་ཆ་ལ་མ་མ་བཏང་དེ་པས་ཉི་མ་དེང་སུ་ནི་ཁྱོད་རང་པས་ཨ་ལ་ལ་བྱེད་བོ་བྱེད་བོ་ཟེར་ད་པས་བྱེད་ཐག་ཆོད་བྱེད་བོ་ང་པས་མི་རེ་འོང་ཚད་མང་སོ་མི་རེ་ངའི་ཁ་ན་ཏོ་དེ་གོ། ད་ཡང་ངོ་ལོག་ཆ་ཏོ་ཁ་ལ་དྲན་ ངོ་ལོག་ད་ངོ་ལོག་ད་ལུང་པ་རུ་ཆ་ཆ་ཆ། ཨོ་ད་ད་ནི་ལོག་མོ་ངོ་ལོག་དེ་ལག་ངོ་ལོག་དེ་ལག་ཆ་ཆ་མེད་མི་རེ་ད་དེ་ལག་ཆ་ཆ་མེད་མི་རེ་ད་ཁྱོད་རང་སྡོད་ད་ཁྱོད་རང་མི་རེ། བུ་ལོན་ཁྱོད་རང་འཇོག་བ་ང་ཡང་སྡོད། ཨོ་ད་ཁྱོད་རང་དེ་ད་ནི་ག་མ་འགྲོ་ན་འགྲོ་གང་གང་ཆ་དེ་བྱེད་ན་བྱེད་ང་ལ་མ་ད་ཆ་ཆ་མེད་དོ། ད་ངའི་ལད་མོ་ལད་མོ། ངའི་ལད་མོ། མེད་ཁྱོད་ལ་གཅིག་ལྟ་ཚུལ་ན་ངའི་དྲན་འོང་མི་རེ། འོང་ཅག་ཁ་ཅག་ད་ནི་སུ་ནི་མོང་ལ།